ཚང་མ་ལོ་དེ་རིང་ཡང་བསྐྱར་མཇལ་བ་བཀྲ་ཤིས་བདེ་ལེགས། ད་ཡིན་ད་ང་རང་ཁང་པ་ཐོག་ཚང་ནང་ལ་བསྡད་ཡོད་ར། ཁ་ཅིག་ལ་ཕྱི་ལོགས་ཀྱི་ཡུལ་ལྗོངས་ཤིག་སྟོན་དགོས་བསམ་སོང་ཁྱེད་རང་ཚོ་ལ། འདི་ང་ཚོ་རི་སྒང་ལ་གངས། ང་ཚོ་རི་སྒང་ལ་གངས་བབས་ཤག་འདི། ཉི་མ་དེ་གངས་མེད་ཨ། ད་འདི་གངས་བབས་ད། འདི་མཐོང་ན་མི་འདི་དཔེ་སྐྱིད་པོ་རེད་ཤག་ར། ཨ་ནི། འདི་ང་ག་རེ་དྲན་གྱི་འདུག་ལབ་པ་དེ་གཅིག་དཀའ་བོ་དཀའ་སང་མེད་པ་བྱེད་ར་གཅིག་ད། ཏིས་ནག་པོ་ཤེས་འགྲོ་གི་ཤག་ད་ཡང་། ག་རེ་དྲན་གྱི་འདུག་ལབ་པ། ཆུ་ར་ཟ་ཡོད་ང་ཚོ། ཆུ་ར་འགྲོ་མཐོང་འདུག་ད་ང་། འདི་ང་འདི་རི་འདི་གང་ཚ་མི་འདི་ཆུ་ར་གི་རི་འདྲ་རུ་མཐོང་འདུག་ར། སེམས་པ་དཔེ་སྐྱིད་པོ་རུ་ཞིག་འདུག་དེ། རྦད་དེ་དཀའ་བོ་དཀའ་རྐྱང་དེ་དགའ་གི་མེད་ད་ར་ཡང་ཏིས་ཨེ་འདྲ་རུ་ཞིག་ད་ང་འདི་དཔེ་དགའ་གི་ཡོད། ཨ་ནི་དེ་ཡག་པོ་ཞིག་བཏང་འདུག་འདི་ཟེར་ན་འདི་ཆུ་ར་རུ་ཞིམ་མདོག་ཨ་ནི་ང་རང་ཚོ་གི་ཁྱེད་རང་ཚོ་ལ་གཅིག་སྟོན་དགོས་ར། འདི་ཕུ་ཤ་ད། འོན་ཏེ་ང་ཚོ་གི་ཌོག་ཊེ་ནར་འདྲ་རེད། ད་ཁོ་སླེབས་ནས་ཉི་མ་15་འགྲོ་གི་ར། ཡག་པོ་ལབ་གི་འདུག་ར་ཡང་། ད་འདི་ད་གས་བཞག་དགོས་མི་འདུག་ར་མེག་སི་ལ། ད་ག་ཅིན་བཞག་ཡིན་ན་ད་འདི་ངས་དེ་བ་ང་ཚོ་ཚོང་ཁང་ལ་འགྲོ་ས། མེག་སི་གི་པེ་ཌི་གི་རི་ལེན་ག་ཨ་ནི་བུ་འདི་ཕ་གིའི་ཚོང་ཁང་ནང་ལས་ཀ་བྱེད་ཀྱི་ད་ཡིན། ཨ་ནི་བུ་འདི་སུ་རེད་ལབ་ན། ད་སྡེ་བ་གི་ང་ཚོ་ཉེ་འགྲམ་གྱི་ཁྱིམ་མཚེས་གཅིག་གི་བུ་རེད། ཨ་ནི་ཁོ་གི་ཨ་ཅག་དང་ངའི་བུ་མོ་བསྟན་འཛིན་ལྷ་མོ་འཛིན་གྲྭ་གཅིག་པ་བྱས་སློབ་གྲྭ་གཅིག་པ་རེད་ར་ཉི་མ། དེང་སང་ད་ཁོ་སློབ་གྲྭ་འགྲོ་དང་འགྲོ་བཞིན་པ་རེད་ནི། ཚོང་ཁང་འདི་ནང་ལ་པར་ཊའིམ་ལས་ཀ་འདྲ་བོ་བྱེད་དུས་ད་ཁོ། ཨ་ནི་འོ་དེ་དུས་ང་ཚོ་ཕ་གི་ཐུག་ས་ཨ་ནི་ཁོ་གིས་འདྲ་ལབ་ས་ད། ཁྱེད་ལ་ཊེ་ནར་འདྲ་དགོས་ཡ་ལབ་ས་ར། ཨ་ནི་ངས་འོང་གས་དགོས་མི་འདུག་འདྲ་ལབ་ཡིན་ད། ཁོ་གིས་ཨུ་ཚུགས་རོ་ཞིག་བརྒྱབ་སོང་། དགོས་འདུག་ན་ཨ་ནི་ང་ཡོང་ཆོག་འདྲ་རོ་ཞིག་ལབ་སོང་། ཨ་ནི་གིས་ད་ཁོ་ཏིས་དངུལ་གྱི་ཏིས་དགོས་ཡོད་ས་ར། ཁོ་ཏིས་དཀའ་ངལ་རོ་ཞིག་ལབ་སོང་། ཨ་ནི་ང་ཚོ་གིས་ད་ཁོ་ལ་ད་ངའི་ཧས་བེན་ལ་ད་གས་ལབ་མེད་ད་ར། ཁོ་ལ་ད་ཤོག་རོ་ཞིག་ལབ་ཡིན་ན་ངའི་ཧས་བེན་ལ་འདྲ་ཁོ་ཊེ་ནར་རོ་ཞིག་བཞག་གིན་རོ་ཞིག་ལབ་སོང་། ཨ་ནི་ངས་ཀྱི་ལབ་ད་ཕྲུ་གུ་འདི་བཞག་བཞག་འགྲིག་ས་རེད་བསམ་སོང་ར། ཨ་ཅེ་ན་ལ་ཕྲུ་གུ་འདི་ཁོ་རང་སློབ་སྦྱོང་བྱེད་མཁན་བྱེད་མཁན་ལ་ལས་ཀ་བྱེད་འོ་ར་ཡ། ཨ་ནི་ཁོ་རང་ལ་གཅིག་ལ་རག་འགྲོ་ར། ཁོ་གི་ད་དངུལ་འདི་ག་ཚོད་ལབ་ན་སྒོར་གཅིག་ཁྲི་འགྲོ་ཞིག་ལབ་སོང་ར། ངས་ཏིས་མ་ལྕགས་ད་འདྲ་ལབ་ཡིན་ར་སྒོར་མོ་8000་འགྲོ་ཞིག་འདྲ་རོ་ཞིག་ཕའི་ནལ་འདྲ་རོ་བྱས་སོང་། ཨ་ནི། སྐད་བཏང་ཤེས་ར། གཞན་པ་ད་འདི་སྐད་བཏང་དགོས་ད་མེད། ང་ཁ་ཅན་ལབ་ན་མེག་སི་ཅིག་ཀོམ་པི་ཊི་ཤན་ལ་ན་བཏང་ཡས་མེད། ད་ནང་གི་སྐད་རེད། དེ་ཡར་ལངས་ཨ་འདི་ལ་ན་ཚང་མ་ཧ་གོ་རུ་ར་ཡང་ད་ག་ལེ་ག་ལེ་ཀོ་ཤེས་འགྲོ་ར་ཡང་། ཨ་ནི་ད་ཡང་ཕྲུ་གུ་དེ་ལ་ཅིག་རག་གི་རེད་བསམ་ནས་ཨ་ནི། ད་སྐད་བཏང་ཤེས་ར་ཟླ་བ་གཅིག་ཤོག་ལ་ཤེས་ཨ་ནི། ད་དངུལ་དེ་ནི་ངའི་ཧས་བེན་འགྲིག་རེད་ཁ་ཅན་ལབ་ན། ད་ཁོ་རང་གི་ཉི་མ་གཉིས་གསུམ་གྱི་ལས་ཀ་རོ་ཞིག་ར་གླ་ཆ་རོ་ཞིག་ཨ་ནི་གི་ཁོ་ལ་ད་ཕྲུ་གུ་དེ་ལ་ཕན་ཐོགས་རེད་བསམ་ནས་ནི་ཆུང་ཆུང་ར་ཕྲུ་གུ་དེ་ཆུང་ཆུང་ལབ་ན་ལོ་16 17་འགྲོ་ཞིག་རེད་ཤག་ཨ་ནི་གི་འོང་དེ་བྱས་ནས་ནི་ཁོ་ལ་སྐད་བཏང་ཡིན། གཞན་པ་འདི་སྐད་བཏང་དགོས་ཡ་མི་འདུག་ད་ར་ཕན་ཐོགས་རེད་བསམ་སོང་ཁོ་ལ། ད་ཁོ་ཚོང་ཁང་ནང་ལས་ཀ་བྱེད་ད་ར་ཏིས་ཤེས་ཤེས་ཀྱི་འདུག་ད་ཡང་ཁྱེད་ལ་གང་འདི་ན་ང་ཉི་མ་15་ཙམ་ཁོ་ལ་ལྟ་བསྡད་ཡིན་ད་ར་ཏིས་ཤེས་ཀྱི་འདུག་ཡ། ཨ་ནི་བྱེད་བཅུག་ཡིན། ཁོ་རང་ཀོན་ཊི་ནིའུ་སི་ལི་བྱེད་བཅུག་ཡིན་ར་ཡ། ཨ་ནི་གང་ཞིག་ད་ད་མི་འགྲོ་རོ་ཞིག་རེད་ཤག་ कितने दिन हो गए आपको? पता नहीं। 15 के दिन हो गए होना है ना? शायद। है ना? हाँ। ད་འདི་ཁོ་གི་ལ་ས་ཉི་མ་15་དེ། དེ་ཁྱེད་རང་ཚོ་ལ་འདི་ངས་ལ་མ་བསྟན་པའི་རྒྱུ་མཚན་ག་རེ་ལབ་ན། ཁོ་ཡོང་གི་རེད་ཡོང་མ་རེད་བསམ་སོང་ད་སྤུ་གུ་ར་ཡང་། འདི་ཕྱིན་ནས་སྟོན་མེད་ད་ར། ད་དེ་རིང་ཉི་མ་15་འགྲོ་ཆ་ར། ཁོ་རང་ཞོགས་ཀ་རྟག་པར་ཡོང་གི་འདུག་ད་ར། འོ་འདི་ཕྱིན་ནས་ད་དེ་རིང་ཁྱེད་རང་ཚོ་ལ་ཤེར་བྱེད་ཤག་འོ་བསམ་སོང་། Down. Down. ད་ཁོ་དེ་སྦྱང་འཇུག་ག་ར་ལ། ཁྱེད་རང་ཚོ་བསམ་སྲིད་དེ་རིང་གནམ་གཤིས་ཚ་བོ་ཡོད་ནའི་མོ་ཨེ་འདྲ་རུ་གྱོན་འདུག་ཨ་བསམ་སྲིད་རེད། ཨ་ནི་ཁ་ཅིག་ལ་བས། ཞོགས་ཀས་ང་གད་རྒྱག་ནང་གད་རྒྱག་དེ་འདི་ར། ཨ་ནི་ནམ་རྒྱུན་ད་ཨེ་འདྲ་ལ་བར་དེ་ལ་སུ་བྱོས་ར། ཡག་ནམ་རྒྱུན་གད་རྒྱག་དུས་ཙམ་ནི་མགོ་སྟོང་པ་བཞག་ཡོད་མ་རེད། ཅིག་གང་ཅི་མི་ཅི་ཅིག་མགོ་ལ་བཀབ་དགོས། ལབ་པ་རེད། འདི་ག་ཅི་ལབ་ན་ད་ནང་གི་གད་སྙིགས་དེ་ཕར་གཙང་མ་བཟོ་དགོས་ར་ཡང་ག་ལབ་ད། ནང་གི་གཡང་ཕྱི་ལོགས་ལ་འགྲོ་གི་མ་རེད། ཨེ་འདྲ་རུ་ཞུ་ཡ། ཚིག་ཨེ་འདྲ་རུ་ཞུ་བེད་སྤྱོད་གཏོང་གི་ཡོད། བེད་སྤྱོད་གཏོང་གི་ཡོད་བསམ་སོང་ར། གཡང་ཞུ་གི་མ་རེད་རུ་ཞུ་ཡ། འོ་འདི་འདྲ་སྦྱིན་པ་རུ་བྱེད་རེད་ར། ད་ངས་བོད་སྐད་ཚིག་འདི་འགྲིག་གི་ན་འགྲིག་གི་མེད་ན་ཧ་མ་སོང་ར། འོ་འདི་འདྲ་ཞེས་ད་ནང་གི་ཅིག་ག་རེ་ནས་ཅིག་ཡག་པོ་ཡོང་ཡས་ཀྱི་ཅིག་ཡོད་ར། གུཌ་ལག་འདྲ་བྱོས་ར། འོ་འདི་ཕྱི་ལོགས་ལ་འགྲོ་གི་མ་རེད། ནང་ལ་རང་འཇགས་བསྡད་ཀྱི་རེད། ཨེ་འདྲ་བྱས་ནས་ནི་རྒྱ་གར་ཚོ་མགོ་སྒང་ལ་གྱོན་འདི་ཞིག་ད་ཁྱེད་ཀྱིས་དེ་ཙམ་ནས་ཡིན་གཅིག་མིན་གཅིག་རྒྱ་གར་ཚོ་མགོ་སྒང་ལ་གྱོན་གྱི་རེད། ད་འདི་ཡང་ངེད་ཀྱི་ཧས་བྷེན་གྱི་ཨ་མ་ལགས་ཀྱིས་འདི་ལབ་ཀྱི་ཡོད་རེད་ད་ར་ཡང་། འོ་འདི་ནས་ཕར་ད་ནི་ང་ཡི་ཁྱེད་ཀྱིས་དེ་ཙམ་ནས་མགོ་སྒང་ལ་གྱོན་ཤེས་ཀྱི་ཡོད། ཨ་ནི་ཁྱེད་མི་ད། ཨ་ནི་བསམ་བློ་ཡག་པོ་བཏང་རོགས་ཟེར་ན་ཡང་ཌ་སི་ཊི་རོགས་ད། འོ་འདི་མགོ་ལ་ལིང་མི་ད་ཡང་། ད་ཁ་ལག་འདི་ཡར་ལངས་གི་ད། ཁ་ལག་ཡར་མ་ལངས་བྱས་མགོ་སྒང་ལ་མ་བསྡད་པ་བྱས་ར། ཨ་ནི་གྱོན་ཤེས་ན་འགྲིག་གི་ད། ཕན་ཉེ་ཆར་ལོ་ཕན་ཐོགས་ད། ནང་ད་ནང་ལ་བསམ་བློ་བཏང་ནས་ནང་བྱས་སོ་སོ་བསམ་བློ་བཏང་ནས་སོ་སོ་བསམ་བློ་བཏང་ནས། འདི་རུ་རེད། ངའི་ཧས་བྷེན་ལས་ཀ་ལ་འགྲོ་ཡ་གྲ་སྒྲིག་བྱེད་དུས་རེད། ཁོ་རང་བྲེག་ཕ་སི་ཟ་ས་རེད། ག་ཅི་ལབ་ན་ད་དེང་སང་ཁོ་ང་ཚོའི་བག་ལེབ་རོ་བྱ་འོ་འདི་ཟ་གོ་མ་རེད། ཚལ་དང་ཞེ་དྲག་ཟ་གི་མ་རེད་ར། ཁོ་རང་གི་འོ་མ་བྱས་བྷི་རེ་ཌི་བྱས་ཨ་ནི་པི་ནཊ་བ་ཊར་ཟ་གི་རེད། ཇིམ་ཊེ་རེ་ནར་དེ་ཨེ་འདྲ་ལ་ཡིན་ས་ར། ད་ཨེ་འདྲ་འདྲ་ཟ་གོ་རེད་ལབ་ནས། ཨ་ནི་འོ་འདི་སྒང་ལ་ཁོ་པྲོ་ཊིན་ཤེག་འདྲ་འདྲ་བཏུང་། ཨེ་འདྲ་བྱེད་པར་ད་ཁོ་རང་གཟུགས་པོ་ལ་དཔེ་དོ་སྣང་ཡག་པོ་གནང་གི་རེད། ཨ་ནི་ཁོ་རང་གཟུགས་པོ་ལ་དོ་སྣང་གནང་ན་ཨ་ནི་ང་རང་ཚོ་ལ་ཡི་ཕན་ཐོགས་ར་ཡང་། ཨེ་འདྲ་རུ་ཞིག་རེད། དེ་རིང་ཁོང་གིས་ ད་ཤེལ་སྒོ་ལ་ཞེ་དྲག་ལྟ་མ་ཟ། ངའི་བི་ཌིའོ་ཤུར་ཞུ་བ་ར་ཡ་གཞན་པ་ཀུ་ཤེལ་སྒོ་ལ་ཞུ་ལྟ་གི་རེད་ད་ར། ནི་ད་ཉིན་གུང་གི་ཆུ་ཚོད་2་དེ་ཆགས་རེད། ནི་ཁྱེད་རང་ཚོ་ལ་ཅིག་མིག་འཕྲུལ་ཅིག་སྟོན་དགོས་བསམ། ད་མིག་འཕྲུལ་ལབ་ནས་ཚིག་འགྲིག་ཡོད་ན་འགྲིག་མེད་ན་ཧ་གོ་མ་སོང་ར། ཨ་ནི་ད་ཨིན་ཇི་ནང་ཞུ་རེད་ན་མེ་ཇིག་ཅིག་སྟོན་ཡིན། ཨ་ནི་ངེད་ལ་ངའི་མཆོད་གཤོམ་གཟིགས་རོགས་གནང་། ཨ་ནི་ངའི་མཆོད་གཤོམ་ནས་མེ་ཇིག་ཅིག་ཐོན་ཡོད་རེད། ཨ་ནི། འདི་དངུལ་འདི་ང་ད་དང་པོ་རག་སོང་ར། འདི་དངུལ་འདི་ག་རེ་ལབ་ན། འདི་ངས་ནས་ངེད་ཀྱི་ད་ཀ་མི་ཊི་རུ་ཅིག་སྤྲད་ཀྱི་ཡོད་ལབ་ས། ང་འདི་བསྡུ་འོ་ར་ཀ་མི་ཊི་བསྡུ་འོ་ར། འོ་དེ་ནི་ང་མདང་དགོང་རག་སོང་། ཉི་མ་གཅིག་ངེད་ཀྱི་མཆོད་གཤོམ་ལ་བཞག་ཡིན། མདང་དགོང་དགོང་དག་ནས་ངེད་མཆོད་གཤོམ་ལ་བཞག་ཡིན་ད། འདི་ཚུ་པ་པས་ཡིན། ཨ་ནི། འདིས། ཨ་ནི་ལྷུང་པོ་རྒྱལ་ཡིན། མ་ནི། ད་འདི་དེ། ཨ་ནི། ངའི་བུ་མོ་ལ་ཕན་ཐོགས་ས་རེད། ལགས་སེ་ད། ང་རང་གི་ད་ལས་ཀ་རོགས་ཆུང་ངུ་བྱོས་ར། འོན་ཏེ། སྟོན་ཉིན་གྲོགས་སུ་ཁྱེད་རང་ཚོ་ལ་ཨ་ནི་ད་སྟོན་བཞག་ཡིན། ལགས་སེ་ཐུགས་རྗེ་གནང་།